ད་ནི་ཁྱད་པར་བ་དེ་དང་སི་གི་ཁྱད་པར་དེ། སི་གི་ཁྱད་པར་དེ་ག་ཅི་མོ་ས་ནི་ཚིག་ཏུ་ཨ་ནི་བས་དེ་འོང་ལ་ཚིག་ཏུ་ཌ་བལ་བེ་ལ། ཨ་ནི་བས་དེ་འོང་ད་འདི་ཡ་དེ་བྱང་ད་ན་ཡིན་པ་བ་ལ། སི་སེ། དེ་དེ་ལས་ཏ་རི་ཉུ་མ་གི་ནི་ཁུ་ཁུ་བི་བ་བྱང་ནི་གི་དུ་བེ་ལ་ཡི་གུ་དྲི་ནི་དེ། བུ་རི་མ། ཁྲ་ཀ་གོ་སི་ཞུ་དེ་ལ། ཨ་ནི་བས་དེ། བུ་ནི་བུ་ཁྲ་ཀ་བྱ་བེ་བེ། ཨ་ནི་ག་ནི་ལ། ཨ་ནི་ཀ་ས་འུ་ཅིན། དེ་ཉིན་ཅི་བུ་ལ། དེ་ཨ་ནི་ཡ་ནི་བེ་མ། བུ་ལི་མ་དེ་ཤ་དེ་ཡ་ཅག་པ་དེ་ནི་མ་ནི་བེ། ཨ་ནི་དེ་ཤ། ཡ། ནི་བེ་དེ་ནི་ལ། བ་ཅུ་ད་མི་ད་ནི་ཤ་ལ། ནི་བེ་དེ་ནི། ཏང་ལེ་མ་མ། ཡུ་ཟུར་ཏེ་འོང་བ་ལ། འདི་བཞིན་མ་ལ་གྲངས་ཐང་འདི་བ་ཏེ་འོང་ལ། ཨ་ནི་བས། ནི་དེ་ཟ་དང་ག་ནི་འདི་ཅི་འདུག་དེ་ཡིན་རུ་ར། དེ་ཅི་ཡི་གུ་སྟོན་ན་མི་གི། ལུས་པའི་ལ་མུ་གི་ཏིང་འཛིན་བ་ལ་དེ། ཨ་ནི་བས་བཟོ་ན་མ་ལ་ནི་བས་བྱ་བས། དེ་བས་ང་བས་ལ་དེ། ཡི་ལ་བས་ན་མི་ཟ་མི་ཤ། དེ་མི་སོན་ནི་མ་འོ་ལེ་བས་ཏང་ནི་དེ་དེ་བས། ཏང་ནི་ད་རང་གི་དེ། བཟོ་ཐང་ཏི་ཡ་ནི་སུ་ཤུ་ལ། ཡི་ནི་བས་འདི་ཨ་ནི་བས་འོ་ཆུ་བས་ཏེ་འོ་ཏེ་འོ་བས་ལ། ཨ་ནི་དེ་ནང་སེམས། དེ་ནས་འོ་ཆུ་མ་ཐེ་མ་བས་ཁྲང་ནས་བས་ཏུ་མི་ཆུ་ཡི་ལ། ད་འཛུམ་གྱི་བས་བ་ཅིན་དེ། མི་ཏི་ཡི་གུ་སུ་ཆེ་རེ་རེ་སྐྱེ་བ་དེ་མ། ན་ཟེར་ན་ས་རེ་བང་འདི་གོ་བ་ལ། ད་འཛུམ་གྱི་བས་བ་ཅིན་ནི་བས། འོ་ཆུ་ཏི་ནི་བས་ཏུ་ནི་བས། ཨ་ནི་བས་རེ་ཏིག་ཏིག་གོ་ལ། འདི། ད་ནི་བས་བཞག་མོ་ཤི་ལ། ད་ལམ་ཤི་ཏུ་བས་བ་ལ་ནི་འདི། ཨ་ནི་བས། ཨ་ནི་དེ་ཏང་དེ་བས་འདྲ་འདྲ་བ་ཏང་བ་ལ་ནི། ཨ་ནི་ཡ་ནི་སོ་ནི། ནང་ཁོ་ནས་ཡ་ནི། ཨ་ནི་བས། ཨ་ནི་རྒྱབ་ལ་ཏོ་ད། ཨ་ནི་ཐོན་ཐོན་ཡོང་མ་ལ། ཨ་ནི་བས་བས། བ་ག་གི་ཤེབ་ན་བས་ལ། ཨ་ནི་བ་གོ་ལ། ཡ་ན་ཨ་ནི་གི་ཏུ་ནི་དེ་ལ། ཨ་ནི་དེ། ཨ་ནི་བས་ཏུ་ནི་རེད་ན། ཨ་ནི་བས། ཨ་ནི་ཁམ་ཅི། ད་ནང་སེམས་ཏུ་པ་བ་ཇ་མེ་ལ་སབ་ཐང་དར་དང་བ་ལ་ནི། ཨ་ནི་ཅིག་སྐྱེ་བ་ལ། འདི་ལ་ནི་གི་ད་ཏི་ཅི་ནི་བས། ཅི་འདྲ་ཚུ་གོ་ལ་སྐྱུག་གི་ཡ་ད་མ་ཏམ་ལ་གི། ཨ་ནི་ལ། ད་ཀ་ཉུ་ཏི་ཉུ་ཤེ་གི་ནོན་ཏི་ཤི་མི་ནི་སེམས་ལ། ད་ནི་ཚ་ཡི་ཉུ་ཏུ་ནི་གོ་ལེ། མདོར་བསྡུས་ཅིག་ཞུ་བ་ཅིན། ཨ་ནི་བས་བཞག་པའི་ད་ནི་སྐྱུག་གི་ནི། ད་ནི་སྐྱུག་གི། ཨ་ནི་རོ་ད་ནི། ཨ་ནི་སྐྱུག་ཏི་ལས་སྐྱུག་ནི་མིན་ན་ཡིན་རོ་ཏི། ཨ་ཙི་དྲིན་རེ་དྲིན་རེ་ནོ་ཨ་ནི་བས་ད་ཡིན་ན། ད་ཨ་ནི་བས་དམ་བཞག་བས་མོ་ཤི་ལ། ཨ་ནི་བས་ནི་ས་ད་ད་བཟོ་གོ་གོ་ལ། ཨ་ནི་བས་ནི་ད་ཐག་ཐག་ཅི་རུ་གོ་ཏི་མིན། ཨོམ་ཆེ་རུ་མི་འདུག་ལ། དེ་ལ་ནི་བས། སུ་ག་ལ་མ། ཚུམ་འབེ་བ་ཅིན་འདི་ཆ་སི་སི་བས་མ་བཏུན་ད་ནི་རེད། ད་ནི་འདི་ལན་ཛ་གི་ཉུ་ཏི་འདི་ལན་ཛ་དང་ཉུ་ཏི་གི་ཁྱད་པར་འདི། ཀ་ཨེ་དང་ཨིན་ཆི་བི་ཏོང་ནི་རེད་ན། ད་ནི། ཨ་ནི་བས་ཏོ་བ་ཅིན་ལན་ཛ་གི་ཡིན་ལ། སུ་ག་དེ་ཨེ་ག་ཏོ་ད་དེ། དེ་ལས་ཨ་ནི་བས་ཨིན་ག་ཏོ་ག་ཏོ་ཨ་ནི་བས་ཏོ་བ་ཅིན། དེ་ལས་ཚུམ་གྱི། དེ་དོན་འདི་ལན་ཛའི་ཉུ་ཏི་དབང་དུ་བཏང་བྱ། ཨོ་ཁེ་མ་ར་ནི་འདི། ཨ་རེ་བས་ཏོ་ཀུ་མོ་བཟོ་བྱ་ནས་བཞག་མོ་ཤི་ལ། རེ། ཨོ་ཁེ། ཨ་རེ་བས་ན། ཨ་ནི་བས་ཙེབ། ཐེངས་མ་ཅིག་ལ་ཏོ་ཀོ་ལ། ཀ་ཅི་མ་བཟོ་བ་ཅིན། ཨ་ནི་བས་ཏོ་མ་བཟོ་བ་ཅིན་འདི་དེ་ལས། ཛར་ཛར་ཐིམ་ནི་བས། ཨ་ནི་གི་དེ། ལོག་མ་ཡི་གུ་གྲུ་དེ་ལས་ཤིན་མི་དེ་མ་ལ། ད་ནི་མ་ཁྱེད་མི་སུ་ལོ་ཞུ་ཡིན། ཁྱེད་མི་སུ་ལོ་དེ་དེ། ཞུ་གོ་མི་ནོ། ད་ནི་ཡ་ཙི་ཅི་ཁ་བུམ་སུ། ཁ་བུམ་སུ་ཏུ་སུ་མ་ལ། ཡུ་གུ་དེ་ཙི། ཨ་ནི་མི་ཤི་བའི་དེ་འོང་ལ། ད་ནི་ལན་ཛ་གི་བས། ད་ནི་མི་ནི་ལན་ཛ་གི། མི་ཆུ་གྲུབ་མེད་སུ་ཞུ་ད་ལ། ཨ་ནི་མི་ཤི་ཡིན་སུ་ཞུ། ཨ་ནི། ལན་ཛ་གི་ཐིག་ཅང་ཁམས་འདི་མ་ར་ལ། ལན་ཛ་གི་ཐིག་དེ་ནི་དགུ་ལ་ཕ་ཅི། ཨ་ནི་བས་བཏང་བཞག་ནི་རེད་ན། ཟི། ཕུས་མོ་ལ་ནི་བས། ཉུ་ཏི་དེ་ཁ་ནས་བས་དེ་འོང་ལ། བས་བཞག་བས་དེ་ཉུ་ཏི་དེ་ནི་བས། ཅི་རི་ཁ་ལས་བས་ལས་མི་ཅི་ཡོད། དེ་ཅི་རི་ཁ་ལས་ལས་མ་ཅི་ན་ཙི་དེ་རེམ་པ་བས་དེ་འོང་སུ་ཞུ། དེ་ཨ་ནི་མི་ཅི་བས་བཏང་ནི་ལ། ཨ་ན་ཡོད་ཐོང་ནོ་གོ་ཤི་ལ། མ་ཁྱེད་མི་སུ་ལ་ཕུས་མ་ཡ་ལ། ཀ་གཅིག་ཀ་གཉིས། ཀ་གཅིག་ཀ་གཉིས། ཨ་ནི་ཅི་བས་ས་ཏུ་ཤུ་གུ་ཅི་བཟུང་བྱས་ལ། ཡོད་དེ་ཀ་གཉིས་ལྟ་གི་དེ། ཡ་མ་བཞག་ཅི་བྱ་ཁོ་ལ་ཐིག་དེ་ཡོད་ན་ཅི་བས། ནི་བས་བཏང་བཞག་གང་དོ། གསུམ། མ་རྩ་བ་སྐྱེས་པའི་བཟོ་བ་མ། མ་ར་པག་ཤ་ཆེ། ཨ་ནི་ཅི། གང་། དོ། གསུམ། ཨ་ནི་བས་ནང་བཞག་ངོ་བ། ཨ་ནི་ཅི། སྟབས་ཐུག་གོ་ལ་ནི། ཨ་ནི་ལོ། དེ་མེད་པ་ཅི་ཡ་ནི་གི་ན། མི་ན་ཁྱི་ཡ་ནི་བས་ག་ལེ། ད་ནི་མི་ན་དེ་མ་ཤོག་གུ་རི། དེ་ཡ་ལེ་མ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 ་དེ་ག་ལ་ནི་མི་ན་དེ་གི་ཤོག་གུ་དེ་མུ་མཐུད་དེ་ལ་ནི་དེ་ག་ལེ་ན་ཙི་པུ་ར་ནི་ཕི་ཡ་ཉོ་ལ། ཨ་ནི་མི་ཇོ་ནི་གི་ཐབས་ལུ། ད་ནི་ཅི་བཙུགས། ད་ནི་བས་ལོ་ད། ད་ལན་ཛ་དེ་གོ་ཚུ་ནི་མ་ལ་ད་མ་སྐྱེ་ཤི་ནི། ད་ལབ་དེ་ཨ་ནི་བས་ར་ཤི་གོ་ལ་ནི་བས་ར་ཤི་གོ་སེ་ཤོ་ད། ད་ནི་བས་ཚུ་ནི་ལ་ད་མ་ར་གུ་གིན་དེ། ཨོ་བས། ཨོ་ནི་བས་གང་། ས་ནི། དེ་གང་རྒྱ་སུམ་གྱི། རེད། མ་ཡི་དེ་ཚ་བོ་ཅིག་ཡ་གུ་ལེ་མ་ཡི་དེ་ཨ་ནི་བ་དེ་ནི་ལ། དེ་དེ་ཚ་བོ་ཅིག་དེ་རང་ནི། ཨ་ནི་བ་དང་། དེ་བཞག་གྲངས་ཐང་ལྟ་བའི་ཨ་ནི་ཅིག་ཡང་དེ། དེ་ཚ་བོ་ཅིག་ན་ཚེ་ཁྱེར་བ་འགོ་བ། དེ་ལ་ནུས་ཏི་དེ། ཨ་ནི་བུ་ལེ་ཀ་བའི་བཟོ་མི་ཅི་ད། དེ་ལ། མ་ཀ་བ་བའི་ཐང་དེ་མི་ཅུ་ལ། ཨ་ནི་ཁྱེར་བའི་འདི་ག་ཅུ་མ་སོ་བ་ཅིན། མ་ཀ་བ་ཐང་དེ་མི་དེ་ཨ་ནི་བུ་ཏུ་ཅི་ཨ་ནི་ཏུ་ཅིན་ད་བ་མ་འགོ་བ་ན་སི་ན་ལ། ཨ་ནི་བ་ཅིན་དེ་བ་མ་འགོ་བ་ལ། ཨ་ནི་བ་ཅིན་ན་ཚ་ལམ་ཅིན་གོ་དེ་ཡིན་དེ། ཐང་ནི་བས། ཨ་ནི་རང་ནི་ལ། ཨ་ནི་བ་ད་ཏང་། ཨ་ནི་བ་ལ། ད་ནི་གུ་གི་ནི། རེད། ད་ཡང་ཅུ་རུ་དེ། ཨ་ལུ་གོ་ཚུ་བེ་ད་བ་ནི་རེད་དེ་ཐང་ནི་ཨོམ་ཁ་ལ་བེ། ཨ་ནི་བེ་ཏེན་ཕི་ལོ་ལ། ཨ་ནི་བེ། དམ་པ་མ་ཟུ་དེ་གོ་ཤོ་དོ་ལ། ཨ་ནི་བེ་ཀྱ་གོ་ཤོ་དོ། ཨ་ནི་བེ། མ་མ་ཐི་སོར་ད་ལོ། ཨ་ནི་བེ་ཏང་ཞག་ཨ་ནི་བེ། ཏང་ཏང་ད་བེ། ད་ནི་ལན་ཛ་ཤི་མ་ཤི་ཁྱ་བ་དེ། ལས་ཤ་དུ་ཤོ་དོ་ལ། ད་ཅེ་ང་མ་ཀ་མི་ཤུ་ཡ་མ་ཤི་ན་མ་ཇོ་ད་ལོ། མ་ལོ་དེ་དུང་གོ་ཅི་གོ། ལན་ཛ་དེ། ད་ལྷ་ཏིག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 ་ན་ཀ་ཏིག་ན་དེ་མ་ཤི་པེ་ཀི་ཏིག་ཏིག་ཡུ་ཤི་ཤུ་ཏིག་ཞག་ད་ལ། ད་ནི་ཉེ་བ་ནམ་ཟ་ཉེ་བ་ལ་སང་ང་གི་ཤུ་ལ། ཨོམ་སེ། ད། ཨ་དེ། ཨ་ནི་ཏང་ནི། ཨ་ནི་ཏང་། ཨ་ཅང་པ་དེ། ཏང་ཞག་ནེ་བ་ཏང་སེ་ཤུ་ལ། ཏང་ཁྱོད་ཞག་པ་མི་ན་ཤུ་ལ། དེ་བ། ཨ་ཙེ་ཙེ་ཞག་ལུག་ཤུ་ལུག་ཅི་ཤུ་ལ། དེ་འདི་ལ་ཡོང་ལ། ཅི་པེ་ནི་བ། པེན་ཚ་ནི། པེན་ཚ་ནི་ཨ་ན་ན། ཡ་ཤ། ད་ནི་ལན་ཛ་དེ་ང་ཅི་ཡི་གུ་ཏི་ལོ་ད་ལོ། དེ་གསུམ་ཕབ་བཞི་ཕབ་གཉིས་ཕབ་སེ། ད་ནི་གསུམ་ཕབ་བ་ཅིན་དེ་ལན་ཛ་དེ་ཡོ་ལོ་བར་དུ་དེ་ཡོ་ལོ་ལྔ་བ་དེ་ལ་མ་རེད་དེ་བུ་ན་བས། ད་ནི་བ་ཡ་ད་ནི་དེ་ཨ་ནི་བས་མི་དེ་ཡིན་སེ་ཤོ་ད། ཨ་ནི་བས་ཐེ་བ་ལ། ཨ་ནི་དེ་ཨ་ནི་གི་དེ་གཉིས་ཤིང་ཡིན་ན་ནི་བས་ཐེ་བ་ལ། ད་ནི་ཨོམ། ཨ་ནི་ཨ་ཅང་པ། ཨ་ནི་དེ་ཨ་རིང་པོ། ད་ནི་ཁྱོད་དེ་དེ་ནང་ན་སེ། ནང་ན་སེ་ནང་ཕིང་སེ་ཤོ་ད་ལ་མི་བས་སོ། ཀ་ཅེ་ལ་སོ།